རྨ་ཆུ་དང་འབྲི་ཆུ། རྫ་ཆུ་གསུམ་གྱི་ཆུ་འགོར་ཆགས་པའི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནི་རིག་གནས་ཀྱི་ཕ་ས་དང་གླུ་གར་གྱི་རྒྱ་མཚོ་ཞིག་ཡིན། གནས་འདི་ལ་གཞས་དང་བྲོ། རེ་བ། གོ་བ། དགོན་པའི་འཆམ་སོགས་ས་གནས་རང་གི་ཁྱད་ཆོས་ལྡན་པའི་གླུ་གར་རིག་གནས་ཕུན་སུམ་ཚོགས་པ་ཡོད། དེ་ལས་ནང་ཆེན་བྲོ་རྒན་མ་ནི་ཁམས་ནང་ཆེན་ཡུལ་དུ་དར་ཁྱབ་ཆེ་བའི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཅིག་རེད། ནང་ཆེན་བྲོ་རྒན་མ་ལ་ཡུན་རིང་གི་ལོ་རྒྱུས་ལྡན་པ་མ་ཟད། ས་གནས་འདིའི་མང་ཚོགས་ཀྱི་འཚོ་བ་དང་གཞི་གཅིག་ཏུ་འབྲེལ་ཡོད། དེ་རིང་བྱམས་པའི་ཁ་བརྡ་བོད་ཡུལ་ནང་ཆེན་འགྲིམ་པའི་མུ་འབྲེལ་ལེ་ཚན་ལས། ནང་ཆེན་བྲོ་རྒན་མའི་བྲོ་དཔོན་ཕོ་མོ་གཉིས་དང་མཉམ་དུ། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ནང་ཆེན་བྲོ་རྒན་མ་ལ་རྒྱུས་ལོན་ཞིག་བྱེད། དབྱར་ཁར་སྤང་ལ་སྐྱེས་བྱུང་། སྤང་ལ་མེ་ཏོག་འཁྲུངས་བྱུང་། དགུན་ཁ་གཟིམ་ཆུང་བཤད་བྱུང་། གཟིམ་ཆུང་ཉི་མ་དྲོ་བྱུང་། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནང་ཆེན་རྫོང་དཔའ་ཤོད་སུམ་འཛོམས་ཞེས་པའི་ས་ཆ་སྐྱིད་པོ་དེ་ན་ཡོད། དེ་ཡང་ནང་ཆེན་བྲོ་རྒན་མ་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཞིག་ཡིན་པས། དེ་རིང་བྱམས་པའི་ཁ་བརྡ་ལས་ང་ཚོས་མཉམ་དུ་ནང་ཆེན་བྲོ་རྒན་མ་ལ་རྒྱུས་ལོན་ཞིག་བྱེད། ཡ། རྒན་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་ཚོ་བདེ་མོ་ཡིན་ཨ། ཨ་ལགས་སོ། ད་ང་བྱམས་པའི་ཁ་བརྡ་ལེ་ཚན་ལས་ནས་ལོ་ཕལ་ཆེར་10་འདྲ་ཞིག་རང་འགྲོ་ཤག་ཨོ་དེ་ལགས་སོ། དེའི་ནང་ནས་བོད་ཀྱི་ས་ཆ་མང་པོ་ས་སོང་སོང་། དེ་ནས་ལུང་པ་རེ་རེ་ས་འགྲོ་ཚར་དེ་ཁོ་རང་གི་ང་ཚོ་གི་ཆ་ལུགས་གོས་སྟབས་རེད། དམངས་སྲོལ་རིག་གནས་རེད། སྐད་དང་ཡི་གེ་དེ་ཚོ་ཚང་མ་ལ་ཡང་ང་ཚོ་རྒྱུན་འཛིན་བཟོ་ལུགས་དེ་འདྲ་གི་མི་འདུག་ད་སྔོན་ཆད་ཡིན་ན་ང་ཚོ་ཆབ་མདོ་ནས་ལ་ཆབ་མདོ་གི་ད་སྐོར་བྲོ་རེད། དེ་ནས་མི་ཉག་ལ་མི་ཉག་གི་དགུ་བྲོ་རེད། རྒྱལ་རོང་གི་སྐོར་བྲོ་རེད། དེ་ང་ཚོ་བྲག་འགོ་གི་གནའ་བྲོ་རེད། དེ་ནས་ཉག་རོང་གི་སྐོར་བྲོ་རེད། དེ་ནས་ན་ནིང་ང་ཚོ་ཡོང་དུས་ན་རྫ་ཆུ་ཁ་ལ་སོང་འདན་ཁོག་གླིང་གེ་སར་རྒྱལ་པོའི་གི་སྒྲུང་གི་ནང་ནས་ཚ་གཞུང་འདན་མ་འཁྲུངས་ས་ལ་འདན་མའི་གི་བྲོ་ཆེན་ཟེར་དེ་འདྲ་ཡོད། དེ་ནས་སྡེ་དགེ་གི་བྲོ་ཆེན། སྟོད་ལུང་གི་བྲོ་ཆེན། ད་བྱམས་པའི་ཁ་བརྡ་ལེ་ཚན་ནང་ལ་བྲོ་གི་སྐོར་ལ་ལེ་ཚན་མང་པོ་ཞིག་ལས་ཡོད་ས་རེད། དེ་ལས་དགོས་ཀྱི་རྒྱུ་མཚན་དེ་ལ་ཡང་ངོ་མ་བྲོ་གི་ཚིག་མི་འདྲ་དང་། ཆ་ལུགས་མི་འདྲ་དང་། དེ་ནས་མི་ཚོ་གི་ཡང་བསམ་བློ་གཏོང་སྟངས་མི་འདྲ་འདུག་གོ། ད་རྒན་རྣམ་པ་དང་པོ་རྒན་དཀར་དབང་ལ་དྲི་རྒྱུ་དེ། ནང་ཆེན་བྲོ་རྒན་མ་བྲོ་རྒན་མ་ཟེར་དེ་གཞན་པ་ས་ཆ་ལ་སྐོར་བྲོ་བྲོ་ཆེན་འདི་བྲོ་ཟེར་དེ་རང་གི་མི་ཚོ་བྲོ་རྒན་མ་ཟེར་གྱི་གོ་མ་མྱོང་ཟེར་གོ། ལགས་སོ། དེ་རྒྱུ་མཚན་ཅི་ཡིན་ན། ཨོ་ལགས་སོ། ད་ནང་ཆེན་གྱི་བྲོ་རྒན་མ་རྫོགས་རྒྱུ་རེད་འདྲ་ཡིན་ན། ད་སྔ་ཚད་ཀྱི་ཁོག་ཨ་རེ་ད་བསྐལ་པ་ཡ་ཐོག་ནང་སྔ་མོ་གི་དུས་ལ་དེ་ནས་ཨ་རེ་ཁོག་ཆོས་རེ་དར་ནི་བྲོ་རེ་ལོ་རྒྱུས་རེ་དར་དེ་ལས་ཀྱི་རྒྱུ་མཚན། དེ་ནས་ལྷ་བླ་མ་ལ་ཡིན་ན་ཁོག་བྲོ་མཆོད་པ་བྲོ་རྒྱུན་ཕུལ་རྒྱུ། དེ་ནས་གོང་དཔོན་པོ་ལ་ཡིན་ན་ཁོག་བྲོ་དགའ་སྟོན་པའི་རྟེན་འབྲེལ་གྱི་ཁོག་མཎྜལ་ཕུལ་རྒྱུ། དེ་ནས་སེར་མང་ཚོགས་འདྲ་ཡིན་ན། ཁོག་ཨ་རེ་མང་ཚོགས་ཀྱི་འཚོ་བ་འཁྲུག་ནས། དེ་ནས་བཙལ་ནས་ལོ་སར་རྒྱུ། ལོ་ཆེན་སར་རྒྱུ་ཟེར་མི་འདྲ། ལོ་ཆུང་སར་རྒྱུ་ཟེར་མི་འདྲ། དེ་ནས་གཉེན་སྟོན་གྱི་མཛད་སྒོ་འདྲ་མི་འདྲ་ད་ཁོག་ཕ་སོག་པོ་གི་ཁོག་གཉེན་སྟོན་བས་དེ་འགའི་དུས་དེ་ནས་རྟེན་འབྲེལ་གྱི་ཨ་རེ་ཤིན་ཏུ་མེད་པ་ད་ཁོག་གནད་ཆེ་པོ་རེད་གི། དེ་ནང་སྔ་མོ་ནས་དེ་འདྲ་ལ་རྩི་སྤྲོ་བོ་རེད་ལ། དེ་ནས་དེ་གི་ངག་རྒྱུན་ལ་སར་བརྟེན་དེ་ནས་དེ་ནས་མུ་མཐུད་ནས་ཁོག་ད་ཕ་ཨ་མྱེས་ཡང་མྱེས་ཀྱི་དུས་ནས་ཁོག་རིག་གནས་མཛད་ན་བཞག་པ་མཛད་ན། དེ་ནས་ཁོག་ད་ལུང་བ་རེ་རེ་ལ་སྐད་ལོག་རེ་རེ། ལུང་བ་རེ་རེ་ལ་སྲོལ་རྒྱུན་རེ་རེ། ཨ་ལེ་རེད་ར་ལ། རེད་རེད་རེད། དེའི་ནང་ནས་དེ་བས་འདི་དེ་ནས་ནང་ཆེན་གྱི་བྲོ་རྒན་མ་རྫོགས་རྒྱུ་རེད། ཁོག་ཕུན་སུམ་ཚོགས་པ་གི་དེ་ནས་ངོ་མ་རྟེན་འབྲེལ་ཡག་པོ། དེ་ནས་ཁོག་ད་ཨ་རེ་ཆོས་ར་དར་ནི་ཕལ་ཆེར་ཁོག་བྲོ་ར་དར་དེ་ལས་ཀྱི་རྟེན་འབྲེལ་ལྷ་བླ་མ་ལ་ཁོག་བྲོ་རྒན་མ་ཟེར་ད་ལོ་ཡུན་རིང་པོ་གྲོངས་རེད། ལོ་ཡུན་རིང་པོ་གི་ལོ་རྒྱུས་རེད་དེ་ལས། བྲོ་ནང་དོན་ད་ར་ནི་བྲོ་མགོ་མ་ངེ་སྐད་གདོང་ར་ལ་བྲོ་རྒན་མ་མགོ་མ། དེ་ནས་དེ་ལ་དང་པོ་མ་ཎི་བྲོ་བརྡུང་དུ་སྟེང་སྲོག་ལྷ་ཡི་ཡུལ་ནས་གདོང་སི་ལྷ་ཆེན་ཚངས་པ་དཀར་པོ་ལ་དེ་ནས་བྲོ་ལ་གཟིགས་མོ་གནང་ཞུ། དེ་ནས་བྲོ་ལ་གཟིགས་མོ་གནང་ཞིང་བྲོ་ཡི་མཆོད་པ་འབུལ་དང་། དེ་ནས་བྲོ་དེ་མཚམས་བྲོ་དེ་ཁོག་བར་སོག་སྙིང་རྗེ་ཡུལ་ནས་གདོང་། སྙིང་ཆེན་སྐུ་ལྷ་གན་རྫོགས་བྲོ་ལ་གཟིགས་མོ་གནང་། དེ་ནས་བྲོ་ལ་གཟིགས་མོ་གནང་ཞིང་བྲོ་ཡི་མཆོད་པ་འབུལ་ཟེར་མི་འདྲ། དེ་ནས་དེ་མཚམས་བྲོ་དེ་ལ་འོག་སོག་ཀླུ་ཡི་ཡུལ་ནས་གདོང་། དེ་ནས་ཀླུ་རྒྱལ་གཙུག་ན་རིན་ཆེན་ལ་བྲོ་ཡི་མཆོད་པ་འབུལ། དེ་ནས་བྲོ་ཡི་མཆོད་པ་འབུལ་ཅིང་བྲོ་ལ་གཟིགས་མོ་གནང་ཞུ་ནི་དོ། རེད་རེད་རེད། ད། དེའི་སྟེང་ལྷ་ཡུལ་བར་གཉན་ཡུལ་འོག་ཀླུ་ཡུལ། དེ་ནས་ལྷ་ཀླུ་གཉན། ད་ཡི་གཞི་བདག་ཡོངས་སུ་རྫོགས་པ་དེ་ཚོ། ང་ཡོད་ང་རྫིག་དེ་ཟེར་དེ་འདྲ་ཡིན་ས་མ་རེད། ཨ། གཙོ་བོ་མཆོད་པ་ཅིག་ཡིན་ས་ར། མཆོད་པ་གི་སྟེང་ནས་དེ་བས་འདི་དེ་ནས་ད་ར་གནད་ཆེ་པོ་དོན་ཟབ་པོ་ལ་བརྩི་འདུག་ཅེས། དེ་ནས་ཁོ་ད་འཆམ་འཆམ་རེ་ཁོ་ ཁོ་ལུས་ཀྱི་སྟངས་སྟབས་ཀྱི་སྟེང་ནས་འཛེགས་ཏེ་ཁོ་རྡོག་བྲོ་རྒྱག་འདུག་བ། ལྷ་ཡི་གར་སྟབས་ལ་ཁྱད་མེད་གསུངས། སྔར་བྱུང་སངས་རྒྱས་ཐམས་ཅད། ལྷ་ཡི་གར་སྟབས་ལ། ལྷ་ཡི་གར་སྟབས་ལ་ཁྱད་མེད་པ་རེད་འདུག་གསུངས། དེ་ནས་ངེད་སྐད་ཀྱི་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་བསམ་བློ་གཏོང་ཤེས་ན། དེ་ནས་རེད་རེད་རེད། བསམ་བློ་གཏོང་ཤེས་ན་ང་ཚོ་ནང་སེམས་ཀྱི་ཉམས་ལེན་བྱེད་རེད། བསམ་བློ་གཏོང་མ་ཤེས་ན་རྩེད་མོ་རྩེ་རྒྱུ་ཅིག་རྩེད་མོ་རྩེ་རྒྱུ་རེད་ར་ལ། དེ་འདྲ་ཡིན་ན་ཁོ་རེ་2007་8་ལ་ཨ་རེ་ནང་ཆེན་རྫོང་སྲིད་གྲོས་ཚང་ཁ་བཙལ་དེ་བས་ལ་དེ་ནས་ཁོ་རྣམ་པ་སྒྲིག་སྦྱོར་པ་རེད་ལ་ད་པར་ལེན་མཁན་ཡེ་ཞུ་དག་པ་ཟེར་མ་འདྲ་དེ་ནས་ཞག་དེ་ནས་དེ་ཁོ་ནག་འོང་གྲོང་གི་དཀར་དབང་རྫོང་དུ་ཁོ་དེ་མདུང་དྲུག་བས་འདོམས་མཛད་ལ་འདྲ་གཙོ་ཆེ་ཡ། 2000། གྲོ་མོ་མོ་གྲོ་34་ཡོད་དོ་གོ། ལས་དེ་ནས་ནང་ཆེན་གྱི་གྲོ་རྒན་མ་ད་ཁོ་སྤྱི་ཆུང་གི་སྟེང་ནས་བཙལ་རེད་དེ་དེ་ནས་ནང་ནས་བས་གོ་ཅི་ཡིན་ན་ད་ར་ཆམ་ཤིག་གི་གྲོ་རྒན་མ་ཟེར་མ་འདྲ། པི་ཛ་གི་གྲོ་རྒན་མ། སྐྱེ་བ་ཡི་ཤིང་སྡོང་གི་གྲོ་རྒན་མ། ནང་ཆེན་ནང་ནས་ལ་གྲོ་རྒན་མ་རིགས་མང་པོ་ཡོད་ནང་ནས་ཡང་ལོང་བ་རེ་ལ་ཁོ་ཁྱད་ཆོས་རེ། ལོང་བ་རེ་ལ་སྐད་ལོག་རེ། ལོང་བ་རེ་ལ་ལུགས་སྲོལ་རེ་མཛད་རེ་འདི་དོ་བས་འདི་ཕལ་ཆེར་འདི་བརྒྱ་ཆ་70་བརྒྱ་ཆ་འདི་བརྩིགས་པ་རེད་འདི་ད། རེད་རེད་རེད། ཚིག་དེ་འདྲ་པོ་རེད། དེ་ནས་ཁོ་ང་སྔ་ཁོ་སྔ་ཕྱིན་པ་ད་ཁོ་ཨེ་རེད། གནའ་སྔ་མོ་གི་དུས་དེ་ནས་ད་གནའ་སྔ་མོ་གི་དུས་ལ་དེ་ནས་ཁོ་ཨེ་རེད། དར་ལུགས་ཁྱབ་ལུགས་ཡོངས་སུ་རྫོགས་པ་དེ་ངའི་འགན་འདྲ་ཡིན་ན་ཁོ་གཙོ་ཆེ་ཡང་འཆམ་ཤེས་ཀྱི་གྲོགས་རྒན་མི་རྫོང་དུ། རེད་རེད་རེད། ད་ཚེ་སྲིང་ལགས་ཀྱི་དེ་ད་ལོ་ལོ་ག་ཚོད་ཡིན། ལོ་56་ཡིན་ལགས། 56། རེད། དེ་ནས་བྲོ་འཆམ་ནས་ཀྱི་ལུས་པོ་ལ་བདེ་མོ་རེད་ཀྱི་ན་ད་ཕན་ཐོགས་ཅན་གྱི་བྱེད་ད་ནི། ཕན་ཐོགས་ཡག་པོ་འདུག་ལགས། ལགས་སོ། དེ་ནས་ས་ཆུང་ཆུང་མ་སྒང་ནས་བྲོ་ལ་དེ་ས་པོ་དགའ་ལགས། དེ་ནས་རྒྱུག་ཤར་རྒྱུ་རེད། ཐག་པ་བརྒལ་རྒྱུ་རེད། གཞས་འདོན་རྒྱུ་རེད། དེ་ཁ་ཚ་འགྲོ་མྱོང་ལགས། རེད་རེད་རེད། དེ་ད་ལྟ་ར་ཨེ་ནང་ལ་འཛོམས་ཨེ་བི་ད་དགའ་མོ་སྐྱིད་པོ་འདུག་ལགས། དེ་རེད་དེ་རེད་དེ། བྲོ་མི་གཏོང་ཨེ་ཁྱིམ་འདུག་གི་དེ་ན་རྒྱུ་ཚ་རྒྱུ་མང་རུག་ལགས། དེ་ནས་བྲོ་གཏོང་ཨེ་བི་དེ་སྣང་བ་དགའ་པོ་སེམས་དགའ་མོ་དགའ་མོ་འདུག་ལགས། དེ་རེད་དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། ད་བྲོ་བརྡུང་ན་ང་ཚོ་ཅི་རེད་ཟེར་ན། བྲོ་བརྡུང་རྒྱུ་དང་གླུ་ལེན་རྒྱུ་དེ་གཅིག་མཚན་གི་འདུག་ཅི་ཡིན་ད་མི་དེ་སེམས་སྐྱིད་པོ་དང་སེམས་སྤྲོ་པོ་ཡོད་རྒྱུ་དེ་མཚོན་བྱེད་གཅིག་རེད་མི་འདུག་ལགས་སོ། ད་ལྟ་ང་ཚོ་གི་ནང་སེམས་ཁམས་སྐྱིད་པོ་དང་བདེ་མོ་ཡོད་རྒྱུ་དེ་མཚོན་ཐུབ་དེ་ལ་ད་ལྟ་གི་འཚོ་བ་བདེ་སྐྱིད་ཡིན་པ་དེ་དེ་ཡིན་མཚོན་ཐུབ་དེ། དེ་ཆོས་ལྟར་ལྟར་ཨ་རེད། དོ་རེད་ད་ལ། ད་ད་ར་ཁྱེད་རང་གི་གསུང་ནས་འདྲ་ནང་ཆེན་གི་མི་ལ་མི་ལ་མཛད་ལ་འདྲ་ཁྱད་ཆོས་བརྩེགས་ནས་བཤད་དུས། ད་ཨ་ཉོག་དེ་ཁ་གྲག་ཤེས་ནི་བྲོ་བཤད་བས་ཤེས་པ། འགྲོ་ཤེས་ནི་རྡོ་རོ་རྒྱག་ཤེས་པ་གི་དེ་འདྲ་གི་ངག་རྒྱུན་ལ་ལས་རྫོང་ནས་དེ་ནས་ཁོག་དེ་སྲོལ་རྒྱུན་དེ་མི་ཅི་མི་ཅི་རིམ་པ་བཞིན་དུ་རྒྱུག་འདུག་ད་ར་དོ་བས་འདི་དེ་ནས་ཁོག་སྔ་ཚད་ཀྱི་སྲོལ་རྒྱུན་དེ་ལ་བརྟེན་ཏེ་དེ་ནས་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ། གྲོང་པ་ག་རེ་ནང་ན་སོང་རི་ཆེན་ག་རེ་ནང་ན་སོང་ན་བྲོ་བརྡུང་རྒྱུ་རྩེད་མོ་རྩེ་རྒྱུ་གླུ་ལེན་རྒྱུ། དེ་སྔ་ནས་སྲོལ་རྒྱུན་དེ་འུ་བསྡད་དུས་དེ་ནས་ཁོག་དེ་ལ། ད་ཡིན་ན་ཡང་ཁྱོད་རང་ཚོ་གི་བུ་བུ་མོ་ཚོ་གི་དེ་ནས་ནང་ཆེན་བྲོ་རྒན་མ་གདོང་ཤེས་མཁན་ཨེ་ཡོད། གདོང་ཤེས་མཁན་ཡོད་ལ། གདོང་ཤེས་མཁན་ཡོད་ཨ། གདོང་ཤེས་མཁན་ཡོད། རེད་རེད་རེད། དེ་ནས་རེད་ཁོ་རྒྱལ་ཁབ་འདྲ་ཡིན་ན་ཁོ་ད་ཁུལ་རིམ་པ་རེད་རྫོང་རིམ་པ་རེད་དེ་ནས་རེད་དབྱར་རྩྭ་གི་དུས་སྟོན་སྟེང་ནས་དེ་ནས་ཁོ་བྲོ་རྒན་མ་རྫོགས་རྒྱུ་རེད། ངོ་མ་ཁྱད་པར་ཅན་གྱི་ཁོ་གཙོ་བོ་བརྩེགས་ལ་ཡོང་ནས་དེ་ནས་རྒྱལ་ཁབ་ཀ་ཁོ་སྔ་ཚད་ཀྱི་སྲོལ་རྒྱུན་དེ་ལ་བརྟེན་དང་ནི་ད་ར་མཐོང་ཆེན་ཆེན་པོ་མཛད་ལ་རེད། དེ་ནས་སྔ་ཚད་ལུགས་སྲོལ་ལ་བས་དགོས་ན་སྐྱོ་བ་ཐུར་ལ་འགྲོ་རྒྱུ་ཟོག་འཚོ་རྒྱུ། རྟ་ཟོག་ལུག་ལ་འགྲོ་རྒྱུ་སྤུ་གུ་ཐམས་ཅད་ཀྱི་རྩེད་མོ་རྩེ་རྒྱུ་བྲོ་བརྡུང་རྒྱུ། རེད་རེད་རེད། དོ་བ་ཧ་ལ་དེ་ནས་ལོག་འགྲོ་ཧུ་རེད། རེད་རེད་རེད་རེད། སླར་ཅེ་དེ་རིང་ཨེ་ནས་ཤོག་ད་བྲོ་བརྡུང་དགོས་ལེ་ཟང་དགོས་ལེ་སྦྱང་དགོས་ལེ་རྫོང་ནས་ཆ་ཧ་མེད། རེད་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 རེད། དེ་ནས་དེ་ལ་དེ་ཡིན་དེ་ནི་ད་ད་ལྟ་ཨ་ནས་ཕོ་མོ་20་ད་ལི་རེད་འདྲ་ཡིན་ན། གཙོ་ཆེ་ཡ་ནི་བྲོ་རྒན་མ་མཛད་ན་རྒྱུན་འཛིན་པ། ད་ད་ར་ཁོ་ལྷག་བསམ་རྣམ་པར་དག་པའི་སྟེང་ནས་དེ་ནས་ཁོ་ཕ་མ་རྒན་རབས་རྙིང་བ་ཐམས་ཅད་ཀྱི་དེ་ནས་དེ་ཁོ་སྲོལ་རྒྱུན་རིག་གནས་དེ་ངོ་མ་འཐེན་ཆེན་པོ། དེ་ནས་ལྷ་བླ་མ་ཐམས་ཅད་ཀྱི་གསུང་ནི་དེ་ཡང་ངོ་མ་དངོས་པོ་གི་བློ་ཡིད་ཡིད་ཆེས་བས་འདུག་ནས། དེ་ནས་རང་སྟོབས་རང་སྤེལ་གྱི་ཐོག་བས་འདུག་ནས་དེ་ནས་ཚང་མ་ཨ་ནི་ད་ལས་འགན་འདྲ་ཡིན་ན། དེ་ལ་མཐོང་ཆེན་ཆེན་པོ་བས་ནས་དེ་ནས་དགའ་བའི་རྗེས་སུ་ཡི་རང་ནི་དོ་བས་ན་སློབ་སྦྱོང་བས་ལ་རེད་ལ། རེད་རེད་རེད་རེད། དེ་ཡག་མོ་རེད་དེ་ཡག་མོ། རྨ་ཆུ་དང་འབྲི་ཆུ་རྫ་ཆུ་གསུམ་གྱི་ཆུ་འགོར་ཆགས་པའི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནི་རིག་གནས་ཀྱི་ཕ་ས་དང་གླུ་གར་གྱི་རྒྱ་མཚོ་ཞིག་ཡིན། གནས་འདི་ལ་གཞས་དང་བྲོ། རས་པ། གོ་བ། དགོན་པའི་འཆམ་སོགས་ས་གནས་རང་གི་ཁྱད་ཆོས་ལྡན་པའི་གླུ་གར་རིག་གནས་ཕུན་སུམ་ཚོགས་པ་ཡོད། དེ་ལས་ནང་ཆེན་བྲོ་རྒན་མ་ནི་ཁམས་ནང་ཆེན་ཡུལ་དུ་དར་ཁྱབ་ཆེ་བའི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཅིག་རེད། ནང་ཆེན་བྲོ་རྒན་མ་ལ་ཡུན་རིང་གི་ལོ་རྒྱུས་ལྡན་པ་མ་ཟད་ས་གནས་འདིའི་མང་ཚོགས་ཀྱི་འཚོ་བ་དང་གཞི་གཅིག་ཏུ་འབྲེལ་ཡོད། ཁྱོད་ཚོ་གི་ཨེ་དྲན་མི་ཤེས་གོ། ངས་ལྟ་ཡིན་ན་ཁྱོད་ཚོ་གི་བྲོ་འཆམ་ཤེས་ཀྱི་དང་ ཚིག་འདེབས་ཤེས་རྒྱུ་དེ་ལ་དེ་རིག་གནས་ཀྱི་རེད་བསམ་གི་ཡོད་གོ། ལགས་སོ། ད་དེ་རིང་ཁྱོད་ཚོ་ས་ནས་འོང་ཚར་དུས་སློབ་སྦྱོང་བཟོ་རྒྱུ་མང་པོ་ཡོད་དོ་གོ། ཁྱོད་རང་ཚོ་གི་གོས་ཟས་གྱོན་སྟངས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། ངོ་གི་འཛུམ་སྟངས་ཡིན་ན་རེད། དེ་ཚོ་ཚང་མ་དེ་ཡིན་ན་ད་ང་ད་ཡག་པོ་རེད་དེ་ན་དྲན་འདུག་གི་འདུག་གོ། སེམས་ནང་ལ་སེམས་སྐྱིད་པོ་ན་རེད་རེད། ལགས་སོ། དེ་ནས་ང་ཚོ་ད་དེ་འདི་འདྲའི་གི་ས་ཆ་སྐྱིད་པོ་ས་ལ་ཁྱོད་ཚོ་གི་འདི་འདྲ་བྲོ་ཡག་མོ་ཅིག་འཆམ་འོང་དེ་ལ་ཞ་ཞི་གི་ཚོ་ལ་ལྟད་མོ་ལྟ་ས་ཕེབས་འོང་ཞིག་གོ་གོ། ལགས་སོ། དེ་འདྲའི་སྣང་བ་ཞིག་ཆགས་འདུག་དེ་ང་ཚོ་གོ་དེ་ཡིན་ན་ང་ཚོ་ཚོང་དཔོན་ནོར་བུ་བཟང་པོ་ཟེར་གྱི་ཡོད་ལ་རེད་ཟེར་ན་གོ་ཉིད་མྱོང་གོ། ཚོང་དཔོན་ནོར་བུ་བཟང་པོ་ཟེར་དེ་ལ་ལ་གི་ཟེར་ན་ནི་ཚོང་དཔོན་ནོར་བུ་བཟང་པོ་དེ་ས་ཆ་འདི་ན་འཁྲུངས་མྱོང་ལ་རེད་ཟེར་དེ་ན་བཤད་སྲོལ་འདུག་ད་དེ་ནི་ས་ཆ་གི་ལ་ལ་གི་ཟེར་ན་ཡིན་ན་འཁྲུངས་མྱོང་རེད། ལ་ལ་གི་མིན་ན་འཁྲུངས་མྱོང་རེད་ཟེར། ཡིན་ནའང་ད་ང་ཚོ་གི་ཚོང་དཔོན་ནོར་བུ་བཟང་པོ་དེ་ཡང་ང་ཚོ་ད་བོད་ཀྱི་ཆི་ཟིག་གི་ཅིག་བཤད་སྟངས་ཅིག་རེད། ད་ཚོང་པ་ཅིག་དེ་འདྲ་ཅིག་ཡོད་ལ་རེད་ཟེར། མི་དངོས་སུ་ཡོད་ལ་ཡོད་དོ་མེད་ལ་ཡོད་གསལ་པོ་ཧ་མ་གོ་རེད། རེད་དེ་རེད་དེ་ལ། རེད། དེ་ཡིན་ན་ཡང་ཚོང་དཔོན་ནོར་བུ་བཟང་པོ་དང་འབྲེལ་བ་ཡོད་མཁན་གྱི་བྲོ་དེ་འདྲ་ནང་ཆེན་བྲོ་རྒན་མ་ནང་ཡོད་ལ་རེད་ཟེར། དེ་འདྲ་ཡོད་ལ་རེད། ཡོད་ལ་རེད་ལ། ཡང་ཚེ་སྲིང་གི་རྟ་དེ་རེད། ཚོང་དཔོན་ནོར་བུ་བཟང་པོ་དེ་ང་འདྲ་རྫིག་པོ་ཅིག་ཡོད་ཀྱི། ཚོང་དཔོན་ནོར་བུ་བཟང་པོ་ཟེར་ཐིག་ཚིག་དེ་ཅི་ན་ཡིན་ན། བྲོ་ཚིག་ཅི་ནི་ར། དང་པོ་ཚིག་དེ་ཁྱོད་ང་ཅིག་བརྫིས་དུ་ཆོག་ནི། ཚོང་དཔོན་ནོར་བུ་བཟང་པོ། ཡ། ཚོང་དཔོན་ནོར་བུ་བཟང་པོ་ཉི་མ་ཤར་འདྲ་བོ། ཚོང་དཔོན་ནོར་བུ་བཟང་པོ་ཉི་མ་ཤར་འདྲ་རེད་ཟེར་ཡ། ཚོང་དཔོན་ནོར་བུ་བཟང་པོ་ཚོ་དེ་ཉི་མ་ཤར་ནི་འདྲ། ཟླ་བ་ཚེས་ནི་འདྲ། ད་དེ་འདྲ་གི་མི་འུ་ཚོ་ལ་རེད་ལ། དེ་ནས་ཉི་མ་ཤར་ཟླ་བ་ཚེས་ནི་དེ་ནས་ཁོ་མཁྲེགས་སུ་བྲོས་འགྲོ་ལ་རེད་ར། སྲིད་འགྲོ་ལ་ར་ལ། རེད་རེད་རེད། དེ་ལྟ་བུ་གི་དེ་ནས་ཁོ་ད་འཚོ་བ་གི་སྟེང་ནས་དེ་ནས་ཚོང་ལས་གི་སྟེང་ནས་རོགས་རྒྱག་ནི་ད། རེད་རེད་རེད། མང་ཚོགས་ལ་ཞབས་ཞུ་སྒྲུབ་ནི་དེ་འདྲ་གི་སྟེང་ནས་ད། བཟོ་ཚར་བཤད་ཚར་ཟེར་ལེ་འདྲ། ད་ཉི་མ་ཤར་ནི་ཟླ་བ་ཚེས་ནི་འདྲ་འུ་ཚོ་སྤྲོ་སྒྲིག་ད་ར་ལ། ཚོང་རྒྱག་རྒྱུ་དེ་ང་ཚོ་གི་འགྲོ་ལུགས་ཀྱི་ར། ང་ཚོ་ཁང་ཤོག་ཏུ་ཁྱད་པར་དང་ནང་ཆེན་ལ་ཚོང་པ་མང་པོ་འདུག་ཨ། ལགས་སོ། ཁྱོད་རང་གཉིས་ཀྱི་དེ་ན་ཚོང་ར་རྒྱག་ཚོང་རྒྱག་མྱོང་། ཚོང་ད་ཆ་ཟླ་རྩིས་ཟླ་རྩིས་རྒྱག་མྱོང་། ཟླ་རྩིས་ཟླ་རྩིས། ཡ་ཡ་ཡ་ཡ། གཙོ་བོ་ཚོང་རྒྱག་ན་གཅིག་ཚོང་རྒྱག་རེད། འདི་ན་ནང་ཆེན་འདྲ་པོ་ཞིག་ན་ཚོང་རྒྱག་ན་གཙོ་བོ་གཅིག་སྐོར་རྒྱག་རེད། ད་ནང་ཆེན་ནས་འདྲ་ཡིན་ན་ད་གཙོ་ཆེ་ཡ་ཟེར་ལེ་འདྲ། ད་ཞིང་སོགས་ལ་བརྟེན་འདུག་དུས་དེ་ནས་ཁོ་འབྲུ་རིགས་མང་པོ་འདུག་དེ་ནས་ང་གི་ཟ་རྒྱུ་མ་ཚད་ལས་དེ་ནས་འབོག་པ་ས་ཆ་ལ་འབྲུ་རིགས་དེ་ཕར་བཙོང་རྒྱུ། འབྲུ་རིགས་བཙོང་རྒྱུ་དེ་ཅི་ར། འབྲུ་རིགས་ཕར་བཙོང་རྒྱུ། དེ་ནས་འབྲོག་པ་ལ་ལ་ནས་འདྲ་ན་སྡོམ་པ་ཀ་གཞུང་གི་འདྲ་ཡིན་ན་ཁོ་ཞིང་ལ་རྒྱ་འདམ་དུ་རྒྱུ་ལ་མ་ར། དེ་ནས་ཚེ་སྔ་ཨ་རི་ཁོ་ནས་ཡག་དོག་མི་འདུག་ན་ད། ལྟོགས་ནས་ད་ར་ཨ་རི་ནང་ཆེན་རྒྱལ་པོ་གི་སྡེ་ཟེར་ལེ་འདྲ་འབྲོང་པ་ལྟོགས་མ་བཙོང་ནས། འབྲོང་པ་ལྟོགས་མ་ལྟོགས་སྨད་རྫོང་དུ་ཁོ་འབྲོང་ལྟོགས་སྨད་རྫོང་དུ་ས་ཆ་འོ་རི་ར་དགེ་རྒྱས་རྫ་ཏོག་ནས། དེ་གི་སུ་མཆོག་དེ་ནས་ནི་ཕར་འགྲོ་དུས་ར་ཤུ་སྔོན་ནས་དགེ་རྒྱས། དེ་ནས་དགེ་རྒྱས་ཨ་ཁྲ་འབྲོག་གསུམ་རྫོང་དུ་དེ་ནས་དེ་ཤོག་དེ་འདྲ་ཡིན་ན། དེ་ནས་ཡོངས་སུ་རྫོགས་པ་དེ་འཆམ་ཤིང་གཞོང་ན་འོང་དོ་ནས། དེ་ནས་ཁོ་གེ་གི་ཤ་མ་ཚིལ་སར་ཁང་དེ། ཚིལ་ཁ་ཡོང་། ཨོ་ཁོ་གེ་འབྲོག་པ་གི་ཐོན་རྫས་དེ་སར་ཁང་ནི་རེད་ར། རོང་པ་གི་ཐོན་རྫས་དེ་ནས་ཡུལ་བ་གི་ད་ནས་ཡོང་ད་འབྲུ་རིགས། ད་གཟོད་སེམས་ཅན་གསོ་སྐྱེད་ཡོངས་སུ་རྫོགས་པ་དེ་དེ་དེ་ནས་དེ་ཚོང་འབྲེལ་དེ་བས་འདུག་ན་ཕ་ས། དེ་ནས་ཡོང་འབབ་པ་ལ་ད་ཚོང་འབྲེལ་དེ་དོ་དེ་ནས་ད་ཧྲ་འདྲ་ཡིན་ན་དེ་ག་ཁོ་མ་འཐེན་འདུག་ན་ད་དོ་བས་འདུག་འཚོ་བ་དེ་ལེགས་བཅོས། ནང་ཆེན་ཟེར་ས་གཅིག་དེ་ལ་ཚྭ་གི་ཚོང་གྲོང་ཡོད་ཟེར་མ་རེད། ཚྭ་ཚོང་མང་པོ་ཡོད་ཟེར། ཚྭ་ཚོང་མང་པོ། ནང་ཆེན་གི་ས་ཆ་ལ་ད་ཁོ་ཨ་རི་པི་ཛ་ཚྭ་ཧ་ཉུང་ཚྭ་ཧ། དེ་ནས་ཨ་རི་ནི་ལས་ཚྭ་ཧ་ཟེར་མ་འདྲ་དེ་ག་ད་ཚྭ་མགོ་བཞི་ལྔ་རེད་འུ་དེ་ད་ར་ལ། ཟེར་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 ཟེར། ཚྭ་ཆེ་པོ་དེ་འདྲ། ཚྭ་ཕལ་ཆེར་ཚྭ་གི་ཡོད་རེད་ཟེར་ད་རེད། སྙིང་འདྲ་མ་ཆགས་གི་མེད་ར་ལ། ཟེར་ད་ཟེར་ད། ད་ཚོང་དཔོན་ནོར་བུ་བཟང་པོ་གི་དེ་གི་དགོད་བྲོ་དེ་ངག་རྟ་ཅན་ཟིག་བཀུག་གི་རེད་ད་ད། ངག་ཅན་ཟིག་བཀུག་ད་ཁྱོད། ཚེ་སྲིང་གི་ཅིག་བཀུག་ད་དེ་ནས་རེད། ཚོང་དཔོན་ནོར་བུ་བཟང་པོ་ཉི་མ་ཤར་འདྲ་བོ། ཟླ་བ་ཚེས་བཟང་དེ། རེད་དེ་ནི། ད་ད་རེད་ལ། དེ་རེད་ཨ། དེ་རེད། ཡ་ཡ་ད་ང་ཚོ་མཚམས་འདི་ནས་ཚོང་དཔོན་ནོར་བུ་བཟང་པོ་ཟེར་གྱི་བྲོ་དེ་ཅིག་འཆམ་གོ། མེ་ཏོག་དེ་ལ་ལྟ་བཞིན་ཉ་ལོ་རྒྱ་མཚོ། ཁྱོད་རང་གཉིས་ཀྱི་དུས་རྒྱུན་དེ་བརྙན་འཕྲིན་ནང་དང་ས་ཆ་མང་པོ་ས་དེ་ན་བྲོ་ལ་ལྟ་འདོད་ར། བྲོ་ལ་ལྟ་འདོད་རེད། ནང་ཆེན་གྱི་བྲོ་གི་དེ་ཁོར་ཁྱད་ཆོས་གཙོ་བོ་ཡོད་ས་ན་དེ་ག་ན་རང་གི་རྡོ་བྲོ་རྒྱག་སྟངས་རང་གི་དང་། རྡོ་བྲོ་དཔེར་ན་ཁྱོད་ཚོ་གི་ལྟ་བུ་རེད། ཆབ་མདོ་གི་བྲོ་དང་དེ་ནས་དཔལ་ལུང་གི་བྲོ་དེ་ཚོ་ལ་ལྟ་བ་དེ་ལ་བྲོ་རྒན་མ་དེ་དང་འཁྲབ་སྟངས་ཅི་མི་འདྲ་དེ། དེའི་སྟེང་ནས་ད་ནང་ཆེན་བྲོ་རྒན་མ་རེད་འདྲ་ཡིན་ན་ཁོ། ལག་པ་གཡུག་ལུགས་ཡིན་ན་རྡོ་བྲོ་རྒྱག་ལུགས་ཡིན་ན། དེ་ནས་གཙོ་ཆེ་ཡ་མི་འདྲ་ས་དེ་ཁོ་ད་ཨ་རི་ཚིག་གི་གོ་རིམ་ནང་དེ་ནས་འདྲ་མི་འདྲ་བསམ་ནས་བདག་ལ། ཚིག་གི་མི་འདྲ་གི་ཅི་རེད། ཚིག་ནང་དོན་གི་མི་འདྲ་གི་སྟེང་ནས་ཚིག་དེ་ནས་རྡོ་བྲོ་གི་སྟེང་ནས་འདྲ་ཡིན་ན་ད་ར་ཨ་རི་ནང་ཆེན་བྲོ་རྒན་མ་རྫོགས་རྒྱུ་རེད། ད་རེས་ཁོང་རྣམ་པ་གི་གོང་ནས་ཞུས་དེ་ལས་དེ་ནང་ད་རེད། ད་ར་བྲོ་རྒན་མ་རྫོགས་རྒྱུ་རེད་ལ། པི་ཝང་དེ་ཁོ་མི་དྲན་དང་ནི་བྲོ་རྒན་མ་རྫོགས་རྒྱུ་དེ་ལ་སྣ་40་ནང་རེད། སྔ་ཚེ་འུ་མྱོང་རེད། ཡ། བྲོ་ཡིག་ནང་བཏང་འདུག་ལ་ར། རེད་རེད། ད་ལྟ་བཏང་དུས། བྲོ་སྣ་30་སོ་ཡ་འཛོམས་ས་རེད་ད་ཁོ། ངེད་ཀྱི་ད་ཕ་ཨ་མྱེས་ཡང་སྙིང་དུས་ལ་སར་ཡག་པ་རྫོགས་དགོས་ལེ་ར། རེད་རེད་རེད་རེད། དོ་བ་ནི་ད་ཁ་བྲོ་རྡོ་བྲོ་འགྲིག་ལི་གི་དོ་ཟོ་ས་འུ་དུ་ད་དོ་བས་འདི་ད་ཆེ། མེ། ཁྱད་ཆོས་རྫོགས་རྒྱུ་དེ་ཁོ། རེད་རེད། ད་རུང་འདི་ལག་པ་ལ་འཇུ་རེས་བཟོ་ལ་གྲོང་ཆང་གི་ད། ལག་པ་ལ་ཅིན་གཅིག་གཅིག་ལག་པ་འཇུ་གྲོང་ཆང་གི་ད་པ། དགོས་ལེ་ལ། ཆང་གི་ད་པ་ནང་ཆེན་བྲོ་རྒན་མ་དེ། བྲོ་རྒན་མ་དེ་ལ་ད་ལག་པ་ཨོ་བི་ནི་ཆང་འདུག་ས་ཤ་ཚ་ལག་པ་འཇུ་རེས་བཟོ་ནི་མང་པོ་ཡོད་ལེ་མང་པོ་འགའ་རེད། དེ་ནས་ཨང་མ་བི་ནི་མང་པོ་ཡོད་ལེ། རེད་རེད། རེད་རེད་ལ། ཡང་ཁ་ན་ཚིག་གོ་ཡང་རྒྱ་ལོག་རེ་སྐོར་ར་རྒྱག་ཆོག་གི་དེ་འདྲི་ལ་ཡོད་དོ་གོ། ལགས་སོ། དེ་ན་ང་ཚོ་ལ་གངས་འཛིན་དེ་ཚོ་ལ་བྲོ་ཡོད་རེད་དེ། ཨང་ལག་པ་ལ་འཇུ་རེས་བཟོ་དེ་ནི་ཆོག་གི་དེ་མང་པོ་མེད། དེ་ལྟ་འོང་དེ་ཡང་ནང་ཆེན་བྲོ་རྒན་མ་ལ་ངས་ཁྱད་ཆོས་ཅིག་དགོས་དེ་ན་བསམ་དོ་གོ། དེ་ཁྱད་ཆོས་དེ་ཨོ་རེད་ད་ལ། རེད་རེད་རེད། དེ་ཁྱད་ཆོས་དེ་འདྲ་ནི་ད་ད་ར་ཁོ། མགོ་ནས་ཚིག་དེ་དེ་སྔ་རྫས་ལ་འདྲ་སྟེང་ལྷ་ཡུལ་བར་གཉན་ཡུལ་འོག་ཀླུ་ཡུལ་ཟེར་མི་འདྲ་བ་དུ་དེ་དེའི་གཏུག་པ་རེད་ར། དེ་ནས་ཚོ་རེ་འདྲ་ཡིན་ན་ཆེ་རེད་བཟོ་དུ་ད་ཁོ། ཕ་ལ་དགོན་ས་ཡ་ལས་དགོན་ས་སེ་ར་འབྲས་སྤུངས། དེ་ནས་ལྷ་ལ་བླ་སྒང་འཛོམས་ས། བི་ལ་གྲྭ་ཚང་འཛོམས་ས། རྒྱབ་ལ་ཆུ་བོ་འཛོམས་ས། སྡེ་ལ་ཁྲ་བོ་འཛོམས་ས་དེ་ཟེར་མི་འདྲ་ད། དེ་ནས་ཁོ་གོ་རིམ་བྱུང་དོན་དུ་དེ་ལ་ཚིག་མང་པོ་ལས་རེད་ར། རེད་རེད་རེད། དེ་ནས་སྔ་ཚེ་འདྲ་ཡིན་ན་ཁོ་སྒྲ་སྒང་ལ་སོགས་པ་ཆེ་མངགས་རྒྱུ་མེད་དུས། རེད་རེད་རེད། དེ་ནས་ཁ་གི་འདོན་ནི་མགོ་ནས་མཐའ་ལ་ད་རྡོ་བྲོ་རྒྱག་རྩིས་འདུག་གོ་ན་དབུ་གི་ཞོར་ལ་མ་ར་ལ། རེད་རེད་རེད། དེའི་ཁྱད་ཆོས་ལྡན་པ་གི་དེ་ནས་སྔོན་ལ་ཁོ་ཚིག་མང་ཡོད་ས་དེ་ལ་ལ། རེད་རེད། མཆོད་པ་བསྟོད་པ་ཡོངས་སུ་རྫོགས་པ་དེ་དེ་ནས། ཚོ་རེ་ལྷ་བླ་མ་ལ་བསྟོད་པ། ཚོ་རེ་མི་ཆེན་བླ་དཔོན་ལ་བསྟོད་པ་ཟེར་མི་འདྲ། དེ་ནས་ཆོས་ཆོས་དུང་འདྲ་མི་འདྲ་བཟོ་འདུག་དེ་དེ་ལེ་པོ་མི་དཀའ་ར། དེ་ལེ་པོ་མི་དཀའ་ད་ཨོ་བ་ནི་ཁོ་དེ་བ་དེ་དེ་ནས་ཁ་ཕར་ཀོ་ཟེར་ཀོ་ཡ་ས་ལ་བི་བི་སོང་འདོན་འདུག་རྒྱུ་དེ། མགོ་ནས་མདའ་ལ་བ་ཚུ་བོ་ཆོག་གི་ནི་ཆད་འགྲོ་ས་ར། དེ་ནས་དེ་ཚེ་དེ་མགོ་ནས་མཐར་འགྲོ་མི་ཐར་འོང་ནི་ར་མི་ཨོ་གི་མི་ཡོག་ལ་ར། རེད་རེད་རེད་རེད། དེའི་ཆེད་དུ་རེད་བཟོ་གི་ད་ལ། རེད་རེད་རེད། ད་གྲོང་ཆོག་ནི་ལུས་པོ་གཞུང་ད་གྲོང་མི་འཕྲད་རེད། ཤ་གྲོང་མི་རྐང་རེད་ཟེར་ནས་ནང་ཆེན་ས་ཆ་ལ་མི་ཚོ་མ་མཚོ་མོ་ཆུང་ཤོས་རེད་དེ་ག་དེ་ལུས་པོ་གཞུང་ད་སྤྲད་ནས་ཤ་སྐམ་པོ་རེད་ཅི་ཅི་མེད་དེ། ད་དེ་ད་རང་ཚོ་ཡ་རེད་ཁོ་སུ་ཚ་ར། ཤ་སྐམ་པོ་ག་ཚོ་ད་རེས་སོ་གཉིས་གྲོང་ཁྱེར་ཆེ་བོ་ནང་ལ་བུ་མོ་ཚོ་ཡོད་ར། བུ་མོ་ཚོ་གི་ཟ་མ་མི་ཟ། ད་ནི་གྲོང་ཆུང་། ལུས་པོ་གཞུང་ད་སྤྲད་ན་ད་ནི་ཁྲ་ཁྲ་གྲོང་རེ་རེད་ཟེར་དེ་ནི་ཟེར། དེ་དེ་དེ་ང་ཚོ་སྐུ་མགྲོན་ཆུང་དེ་དེ་དེ་ནི་ཁྲ་ཁྲ་དེ་ན་རེད་ཅི་དེ་ན་མེད་ས། ལགས་སོ། ད་དེ་མི་ཚད་ལ་སྔ་ཚེ། རྩེད་མོ་རྩེ་ལེ་ཡིན། རྩེད་མོ་ཁ་མཚར་ཁ་ཡི་རྗེས་ཟེར་ར། རེད་ཡ་དེ་ལ་ངོ་མ། དེ་ནི་གྲོགས་གདུང་དུ་ཨ་ཁོ། ང་གདུང་མི་དེ་གི་སེམས་དགའ་སྣང་བ་སྤྲོ་ལུས་པོ་ཡང་། ལྟད་མོ་ལྟ་མི་འདྲ་ཡིན་ན་དེ་ནི་དེ་ལ་ཁོ་དགའ་ལོག་འདྲ་འདྲ་དེ་ནི་ཁོ་ད་ར་ཁྱད་ཆོས་ཡོངས་སུ་རྫོགས་པ་ནི་དེ་ནི་ཕན་ཐོགས་ཤ་ཚ་ལས་ཀྱི་སྐད་ཆ་དེ་ཁྱད་ཆོས་དེ་དེ་འགའི་རིགས་ད་ར་ལ། ཡག་མོ་རེད་ཡག་མོ་རེད་མ་ཟད་ད་རེས་སང་ཉིན་ལོ་50་60་རེད་དེ་རེད་དེ་ནི་ལ་མོ་ཆོག་མི་ཤེས་མེད་དོ། ལགས་སོ་དོ་རེད་དེ་ནི་བྲོ་རྒན་མ་རེད་གི་ཁོ་ཕན་ཡོན་ནང་ན་མཛད་ཁ་ན། དེ་ནི་བྲོ་གདུང་ཤེས་མི་ཤེས་བྲོ་རྒན་མ་ལ་གོམས་འདྲིས་བས་མ་བས་པ་ལ། དེ་ནས་ཁོ། མིག་ལ་མིག་ལོང་མི་འགྲོ་རྒྱུ། སྐེ་ལ་འགག་འཛིན་མེད་རྒྱུ། རྐང་རྐང་ལག་ལ་ཞ་ནད་མེད་རྒྱུ། དེ་ནས་རང་དང་ལོ་མཉམ་ལ་མཉམ་ན། ཚེ་ཐག་རིང་རྒྱུ་དེ། རོ་ལོ་མཉམ་དེ་ལས་ལ་ཁོ་དུས་ར་དབྱེ་གསར་ཟེར་འོང་སོང་ནི། མགོ་ནས་བཟུང་བ་དང་། བར་ནས་ནང་དོན། རྗེས་ནས་ཕན་ཡོན་ཟེར་མི་འདྲ་དེ་འགས་ཁོ་ཨ་རི། ཨ་རི་ནང་ནས་ཡི་ཆ་རོ་ཨ་རི་ཆེ་རེ་ལ་འབུར་རྒྱུ་ཡིན་ལ། བྲོ་རྒན་མ་གི་ཚིག་ཚོ་རེད། དེ་ནང་ཆེན་བྲོ་རྒན་མ་གི་དེ་ནང་དེ་ནི་ཕན་ཡོན་ལོ་རྒྱུས། འབྱུང་ཁུངས་ཡོངས་སུ་རྫོགས་པའོ་ལ། ནང་ཆེན་དམངས་ཁྲོད་ཀྱི་གནའ་བྲོ་ཕྱོགས་བསྒྲིགས་སྐལ་བཟང་ཡིད་ཀྱི་རོལ་མོ་ཞེས་བྱ་བ་བཞུགས་སོ་ཟེར། ཡ། ཨོ། གྲོང་ཆོག་ན་ཕན་ཡོན་དེ་ཚོ་འདི་ནང་བྲིས་ཡོད་ལ་དེ་ནི་ན་འོ་ལ། ཡ། དེ་ནས་ངེད་ཀའི་ཡོར་ལུང་བ་དེ་ནི་འདྲ་ཆགས་བཞག་ག་འདི་ད། ཁོ། རྒས་པ་ཐམས་ཅད་ད་ཡོངས་སུ་རྫོགས་པ་ཞིང་དུ་གཟིགས་ཚར་ལེ་རེད། དེ་ནས་གཞུང་ཕོག་མཛད་ལེ་འདྲ་ད་ངེད་ཀའི་རྒས་པ་མཛད་ནས་གཞུང་ཕོག་དེ་ནི་ལོ་ཆེ་ཆུང་ངེད་ཀའི་ས་ཐམས་ཅད། གི་དེ་ནས་རི་བྲོ་རྒན་མ་རེད་ད་ཡུལ་སྲོལ་གོམས་གཤིས་ཆེ་དག་གི་ཁོ་ངོ་མ། ད་བརྩེ་བ་ཟབ་པོ་ལས། དོ་བས་འདི་དེ་ནི་ལོ་རྒྱུས་རེད་འགྲོ་ཡུལ་རེད་དེ་གའི་ཡོངས་སུ་རྫོགས་པ་མི་ཆེ་ཡ་ཐམས་ཅད་ལ་སྐད་ཆ་དྲི། དེ་ནི་རང་འདྲ་ཡིན་ན་ཁྱོང་གང་ནི་ཨེ་རེད་ལ། འབྲེལ་བ་བས་རྒྱུས་ལོན་བས་དེ་གའི་བས་དེ་ལ་ཁོ་ངོ་མ་སེམས་ནང་ནས་དགའ་བ་སྤྲོ་བ་ཟབ་པོ་དེ་རེད་འདུག་བ། དེ་ནི་དོ་བས་ན་ཁོ་ད་མཛའ་བརྩེ་མཛའ་བརྩེ་ཆེ། རེད་དེ་བསམ་ནི་མ་རེད་བསམ་ནི་དེ་འདྲ། ད་འདི་ནང་ལས་བྲོ་སྣ་གི་ནང་ནས་རྒྱ་གར་གཏེར་བྲོ་ནས་མཐའ་མ་ལ་བྲོ་ཡི་བཀྲ་ཤིས་རྒྱས་པ་ཟེར་གྱི་ནི། 39ཐམ་པ་ཡོད་ད། འདི་ནང་ནས་ང་ཚོ་ཕ་ཡུལ་དེ་ན་ལ་ལ་ཁྲ་མོ་ཟེར་གྱི་དེ་འདྲ་བྲོ་དེ་ན་ཁ་ཤས་གོ་མྱོང་ཟེར་གོ། ལགས་སོ། ད་དེ་ནང་ཆེན་ས་ཆ་གི་ལ་ཁྲ་མོ་སོགས་ཟེར་གྱི་དེ་ཚིག་དེ་ཅི་འདྲ་ཞིག་དང་དེ། ལ་ཁྲ་མོ་སོགས་ཟེར་དུས་དེ་སྔ་གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པད་མ་འདབ་བརྒྱད། དེ་ནས་རི་ཞིང་ལ་སྤོ་ཧྲི་བརྩེགས་འདྲ་ཚོ་ད་མང་ཚོགས་ཀྱི་འཚོ་བ་བརྟེན་ས་ཞིང་ན། དེ་ནས་རི་ཞིང་ལ་སྤོ་ཧྲི་བརྩེགས་འདྲ། ཐང་ཞིང་ལ་ཐིག་ཚད་བསྡམས་འདྲ། ད་ལ་ཁྲ་མོ་སོགས་ཟེར་གྱི་དེ་ཚིག་ཡག་མོ་ཅིག་འགོད་གོ། ལགས་སོ། ཡ་ཡ་ལ་ཁྲ་མོ་སོགས། ཡ་ཀི་བྲོ་སྟོད་མཐིལ་ལ་ཐང་དཀར་108། གཤོང་དྲུག་པད་མ་འདབ་བརྒྱད། བྲོ་དཀར་འདི་ཚིག་རྒྱན་ཆ། མར་ཀི་མཚོ་མོའི་ནང་ལ་གསེར་ཉ་108། གསེར་ཤུག་པད་མ་འདབ་བརྒྱད། མཚོ་མོ་འདི་ཚིག་རྒྱན་ཆ། ཕར་ཀི་ན་མར་གཞུང་ན་ལྕང་ཆུང་108། དངོས་གྲུབ་པད་མ་འདབ་བརྒྱད། ན་མར་འདི་ཡི་རྒྱན་ཆ་ཟེར། དེ་འདྲ་ཚིག་ཡག་མོ་ཡོད། ལགས་སོ། ད་དེ་ལ་ཁྲ་མོ་སོགས་ཟེར་དེ་གི་ཅི་འདྲ་ཟེར། ངག་རྟ་ཅི་འདྲ་ཡོད་དེ་ཡང་རྟ་དེ། ལ་ཁྲ་མོ་སོགས། གནམ་ལ་འཁོར་ལོ་རྩིབས་བརྒྱད། ལ་ཁྲ་མོ་སོགས། ས་ལ་པད་མ་འདབ་བརྒྱད། ད་དེ་འདྲ་ལ་རེད། ད་ང་ཚོ་མཉམ་པོ་ཅིག་འཆམ་ཨ། ཨོ་ལགས་སོ། ལགས་སོ། ད་བཀའ་དྲིན་ཆེ། དེ་དཔེར་ན་ང་ཚོ་ཁྲིན་ཏུའུ་ནས་ནང་ཆེན་ལས་ཁུངས་ཁྱོད་ཚོ་ང་ཚོ་ཡང་གྲོང་ཁྱེར་གི་ནང་ནས་འདི་ན་ལ་སྤྱི་ལེ་ད་100ཁ་ལ་ཕལ་ཆེར་ཡོད་ས་རེད་ཨ། ཡོད་ས་རེད། ང་ཚོ་ཐག་རིང་པོ་ལ་གི་ད་ཉི་མ་དེ་རིང་ཉི་མ་གཅིག་དེར་ཁྱོད་ཚོ་འདི་ན་ཉི་མ་ཚ་མོ་ནང་ལ་ཐེ་བ་ཚོ་ཉི་མ་གི་སོ་ནས་དཀའ་ལས་གཏུག་དེ་གོ། སྐྱོན་རྒྱུ་མ་རེད་ལ། སྐྱོན་རྒྱུ་མ་རེད་དེ། སྐྱིད་པོ་ཞུ། ད་ང་ཚོ་མགོ་གི་རྟེན་འབྲེལ་དང་མཇུག་གི་བཀྲ་ཤིས་ཟེར་རེད། ད་ང་ཚོ་གི་མཉམ་དུ་ལ་བཀྲ་ཤིས་ཡག་མོ་ཞིག་རྒྱག་ནས་དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་མཇུག་བསྡུ་རྒྱུ་ཡིན། ཨོ་ལགས་སོ། བཀའ་དྲིན་ཆེ། བྲོ་དཔོན་ང་ཚོ་དབུ་མཛད་ཆེན་པོ་ཡིན་གོ། དབུ་མཛད་ཀྱི་བཀྲ་ཤིས་ཀྱི་ངག་རྟ་གཅིག་བསྐུལ་ཏེ་དེ་ནས་ང་ཚོ་མཉམ་པོ་གི་བཀྲ་ཤིས་ཅིག་འདོན་ནས་རེད། ཨོ་ལགས་སོ། ཨོ་ཡ། བྲོ་གི་བཀྲ་ཤིས་ཅིག། དེ་ནས་བྲོ་ཡི་བཀྲ་ཤིས་འགྲུབ་པར་ཤོག། ཤར་ནས་རྡོ་རྗེ་སེམས་དཔའི་བཀྲ་ཤིས་ཤོག། དེ་ནས་བྲོ་ཡི་བཀྲ་ཤིས་འགྲུབ་པར་ཤོག། ཤར་ནས་རྡོ་རྗེ་སེམས་དཔའི་བཀྲ་ཤིས་ཤོག། དེ་ནས་བྲོ་ཡི་བཀྲ་ཤིས་འགྲུབ་པར་ཤོག། ལྷོ་ནས་རིན་ཆེན་འབྱུང་ལྡན་བཀྲ་ཤིས་ཤོག། དེ་ནས་བྲོ་ཡི་བཀྲ་ཤིས་འགྲུབ་པར་ཤོག། ལྷོ་ནས་རིན་ཆེན་འབྱུང་ལྡན་བཀྲ་ཤིས་ཤོག། ད་ཏོག་རེ་བཀྲ་ཤིས་པར་ཤོག། དོན་འགྲུབ་པར་ཤོག། དོན་འགྲུབ་པར། རེད། ད་དགའ་ད་ལོ་འཛོམས་དང་སང་ལོ་འཛོམས། དེ་ཡང་ཡང་འཛོམས་པའི་སྨོན་ལམ་ཞུ། ཨོ་བཀྲ་ཤིས་ཤོག། ཨོ་བཀྲ་ཤིས། ཡ་ཚེ་རིང་།